1987ལོའི་སྤྱི་ཟླ་9པའི་ཚེས་27ཉིན་ནི། བོད་པའི་གཞོན་སྐྱེས་21གིས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཞིང་། འདི་ནི་59ལོའི་རྗེས། རྒྱལ་ས་ལྷ་སར་བོད་ཀྱི་རྒྱལ་དར་འཕྱར་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད། སྐབས་དེ་དུས་རྒྱ་ནག་གི་བརྒྱུད་ལམ་ཁག་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་འཁྱོག་བཤད་ཀྱི་གནས་ཚུལ་མང་དག་ཅིག་སྤེལ་ཡོད་པར་བརྟེན། བོད་མི་ཚོ་བཟོད་ཐབས་མ་ཐུབ་པ་བྱུང་ཡོད་ལ། དམིགས་བསལ་འབྲས་སྤུངས་དགོན་པའི་དགེ་འདུན་པའི་ནང་བསམ་ཚུལ་ཤུགས་ཆེན་བྱུང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་ལ་ཡ་ཨ་ནི་ཞི་བའི་དོན་ཚན་ལྔ་བཏོན་གནང་བ་རེད། ད་འདི་བཏོན་པའི་སྐབས་སུ་ཨ་ནི་རྒྱ་ནག་གཞུང་གིས་ད་ཅིག་༸གོང་ས་མཆོག་ལ་ཡ་ཨ་ནི་བས་བརྙན་འཕྲིན་རེད། རླུང་འཕྲིན་རེད། གསར་ཤོག་ཚང་མའི་ནང་ལ་ཡ་བས་ཚད་མཐོ་པོའི་སྒྲོ་སྐུར་དང་མཚན་སྨད་ཞུས་པའི་ཉེར་ལེན་ལ་བརྟེན་ནས། ཨ་ནི་ཅིག་ང་ཚོས་ཅིག་སེམས་ལ་ཡ་མ་བཟོད་པའི་ཐོག་ནས་ཨ་ནི་དེ་ལ་ཡ་ལན་འདེབས་ཅིག་རྒྱག་དགོས་ཀྱི་ཡོད་དུས། ཨ་ནི་ང་ཚོས་དེ་འདྲས་བྱས་ནས་ད་ང་ཚོའི་གྲོགས་པོ་ཁ་ཤས་ཤིག་ཚུར་རུག་རུག་ཆགས། དེ་འདྲས་བྱས་ནས་དེ་བྱས་པ་རེད། 1987ལོའི་སྤྱི་ཟླ་9པའི་ཚེས་21ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཨ་རིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། དོན་ཚན་ལྔའི་ཐོག་ནས་གསུང་བཤད་གནང་ཡོད། སྐབས་དེ་དུས་ཀྱི་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་ཕྱིར་དྲན་གནང་བྱུང་། རྒྱལ་བ་རིན་པོ་ཆེའི་གསུང་བཤད་དོན་ཚན་ལྔ་དེ་གནང་ཡ་དེ། གསུང་བཤད་དེ་གལ་ཆེན་པོ་བརྩི་ཡ་དེ། གཅིག་ནས་ཨ་མི་རི་ཀའི་གྲོས་ཚོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་གནང་བ་དེ་གནད་འགག་ཆེན་པོ་ཞིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། གཉིས་ནས་དེ་སྔོན་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གནས་ཚུལ་ཡིན་ནའི་འདྲ། དེ་མིན་ནི་རྒྱ་མི་ཕོན་ཆེན་པོ་བོད་ལ་སླེབས་ཀྱི་ཡོད་པ་ཡིན་ནའི་འདྲ། དེ་མིན་པ་བོད་ཀྱི་ཁོར་ཡུག་གི་གནས་ཚུལ། ཆབ་སྲིད་ཀྱི་གནད་དོན་མང་པོ་གསུང་བཤད་འདྲ་མི་འདྲ་གནང་བྱས་སྤྱིར་བཏང་དོ་སྣང་བྱེད་དགོས་པ་རེད། ཡིན་ནའི་འདི་ད་རེས་གསུང་བཤད་དེ་གལ་ཆེན་པོ་བརྩི་ཡ་དེ་གཅིག་ནས་གནད་འགག་ཡོད་པའི་གནད་དོན་དེ་གས་ཚང་མ་གསུང་བཤད་གཅིག་གི་ནང་ལ་ཕྱོགས་བསྡུས་བྱས། ཨ་ནི་གསུང་བཤད་འདིའི་ནང་ལ་ཨ་ནི་གཙོ་བོ་མཐའ་མ་དེ་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཡ་ཆེད་དུ་ཨ་ནི་གྲོས་མོལ། ཞི་བའི་གྲོས་མོལ་ཐོག་ནས་ཨ་ནི་བྱེད་དགོས་རེད་ཟེར་བྱས་བྱས་འབོད་སྐུལ་གནང་བ་དེ། ཨ་ནི་གསུང་བཤད་འདི་དབྱིན་ཇི། བོད་ཡིག་ཨ་ནི་རིམ་པས་རྒྱ་ཡིག་ནང་ལ་སླེབས་ཙང་ཨ་ནི་ཚང་མས་གཞི་བཞག་སའི་གསུང་བཤད་ཅིག་དང་ཨ་ནི་བོད་ཀྱི་དཀའ་རྙོག་སེལ་ཡག་གི་འཆར་གཞི་ལྟ་བུར་ངོས་འཛིན་བྱེད་ཡག་གི་དེ་འདྲ་ཞིག་བྱུང་བ་རེད། ཁོ་དེ་འདྲ་ཡིན་ཙང་གསུང་བཤད་དེ་གནད་འགག་ཆེན་པོ་འདུག་སེ་ཆགས་པ་རེད། བོད་མིའི་བླ་སྲོག་དང་འབྲེལ་བའི་ཆོས་དང་རིག་གཞུང་ལ་གཏོར་བཤིག་ཚབས་ཆེན་བཟོས་པའི་རྗེས། ལོ་རབས་80འི་ནང་། མི་རབས་གསར་པའི་ངོས་ནས་རང་མི་རིགས་ཀྱི་འདུ་ཤེས་དང་ངོ་བོར་དོ་སྣང་གཞི་ནས་སླེབས་པའི་དུས་ཚོད་ཅིག་ཆགས་ཀྱི་ཡོད། སྐབས་དེ་དུས་འགག་རྩའི་དུས་སྐབས་གཅིག་ནང་ལོགས་ལ་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་བོད་ནང་གི་བོད་མི་ཚོའི་དངོས་གནས་གནས་སྟངས་དེ་འདྲ་ཞིག་རེད་མ་རེད། ད་དེ་ལོ་རྒྱུས་ཀྱི་བཤད་པ་ཡིན་ན་དུམ་མཚམས་གཅིག་ག་ནས་གལ་ཆེན་པོ་ཞིག་ཆགས་བསྡད་པ་རེད་བསམ་གྱི་འདུག་དེ་ཡིན་དུས་ད་སྐབས་དེ་དུས་ང་ཚོ་མདོར་བསྡུས་ཞུས་པ་ཡིན་ན་ད་སྐབས་དེ་དུས་ང་ན་གཞོན་དགེ་འདུན་པ་21གིས་ད་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་འགན་དེ་ཨ་ནི་ལེན་བྱས་ད་འདུག་རྒྱལ་བའི་འགྲོ་བ་འདུག་བྱས་བྱས་ད་གནས་ཚུལ་དེ་ནས་ཅིག་མར་འཕྲོས་བྱས་ཨ་ནི་ད་ཐོག་མར་ག་རེ་ཅིག་ང་ཚོ་འདི་ག་དགོན་པའི་ཆོས་རའི་ནང་ལ་རུག་རུག་བྱེད་ཡ་རེད། ད་ཨ་ནི་མཉམ་ཕར་ཚུར་ད་རྒྱལ་བའི་འགྲོ་ཡ་འབྲི་རེས་བྱེད་ཡ་རེད། ཨ་ནི་སྐབས་དེ་དུས་ཐ་ན་ང་ཚོ་དེ་འདྲའི་ཞེ་པོ་ཅིག་མགོ་ཚོས་ཀྱི་མེད་དུས་ཨ་ནི་སྦྱར་ཡིག་འབྲི་ཡ། ལག་པས་ལག་བྲིས་རྒྱག་ཡ། ཨ་ནི་ཅིག་གྲ་སྒྲིག་དེ་འདྲའི་ལས་ཀ་བྱས། ད་ཐ་ན་27ཉིན་ག་འགྲོ་གི་ནས་26ཉིན་ག་དེ་བ་གྲ་སྒྲིག་བྱས་བསྡད་ཡོད་རེད། གྲ་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོ་26གི་དགོང་དག་དེ་འབྲས་སྤུངས་ཚོགས་ཆེན་གྱི་འདུ་ཁང་ཆེན་མོའི་ནང་ལ་ཡ། ད་དཔལ་ལྡན་ལྷ་མོ་སྒང་ཟེར་གྱི་རེད་བ་ལ། འོ་འདིའི་སྐུ་དེ་ཡོད་དུས་ཙང་གི་འབྲས་སྤུངས་ཚོགས་ཆེན་གྱི་དཀོན་གཉེར་དེ་ངའི་རྒན་ལགས་རེད། ཨ་ནི་དེ་གས་དེའི་དང་པོ་འཆར་གཞི་གོ་བསྡུར་བྱེད་ཡ་དང་ཟིན་བྲིས་རྒྱབ་ཡ་དེ་གས་ཆ་ཚང་ངས་ཤག་ལས་བྱས་པ་རེད། ཨ་ནི་26དགོང་དག་དེ་ད་ང་ཚོ་འདི་གས་དེ་ཕེབས་མ་ཐུབ་ཉིན་ཕེབས་མ་ཐུབ་པ་རེད་དེ། ཨ་ནི་འདི་གས་དེ་ད་ག་སེ་ཐུག་བསྡད་ན་ཡོང་གི་མ་རེད། བྱས་ཙང་ང་ཚོ་ལྷ་མོའི་སྐུ་མདུན་ལ་ཡ་ཨ་ནི་མནའ་སྐྱེལ་དམ་བཅའ་བྱེད་དགོས་འདུག་ཟེར་ཨ་ནི་ཡི་གེ་འཛོམས། 1987ལོའི་སྤྱི་ཟླ་9པའི་ཚེས་27ཉིན། ལྷ་སའི་མང་ཚོགས་འདུ་འཛོམས་ཆེ་ཤོས་ཀྱི་བར་སྐོར་དུ། འབྲས་སྤུངས་དགོན་པའི་དགེ་འདུན་པ་21ནས། དངོས་སུ་རྒྱ་ནག་གཞུང་ལ་ངོ་རྒོལ་བྱ་རྒྱུ་ཐག་གཅོད་བྱུང་ཡོད། ད་འབོད་ཚིག་དེ་ལ་ང་ཚོ་དོན་ཚན་ད་ཅིག་དང་པོ་དེ་བོད་རང་བཙན་ཡིན། གཉིས་པ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ལ་ཡ་ཕྱིར་ལོག་བྱེད་དགོས་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཨ་ནི་རྒྱ་ནག་གཞུང་བོད་ནས་ཕྱིར་འཐེན་ཕྱིར་ལོག་བྱེད་དགོས་ཡོད་ཟེར་བྱས་དོན་ཚན་བཞི་དེའི་སྒང་ལ་ཡ་ཨ་ནི་སྐད་འབོད་བྱེད་པའི་སྐབས་ལ་འབོད་ཚིག་སྒྲོག་ཡ་དེ་ད་ག་ནང་བཞིན་འབོད་ཚིག་གི་སྐད་འབོད་བྱེད་པའི་སྐབས་ལ་ཨ་ནི་ཅིག་ལྷ་སའི་བར་སྐོར་ནང་ལ་ཡ་ད་བཀྲམ་ཡག་གི་ཡིག་ཆ་ཡིན་ནའི་དོན་ཚན་བཞི་དེ་གས་ལ་བཟོས་བྱས་ལ་ཡ་ཨ་ནི་ངོ་རྒོལ་སྐད་འབོད་བྱེད་ཡ་དེ་དེ་འདྲའི་འདྲ་པོ་བྱས་བྱས། གཙོ་ཆེ་ཤོས་ད་ག་རེ་ཟེར་ན་ང་ཚོའི་ཁྲོམ་སྐོར་འགྲོ་སའི་ས་ཆ་བདམས་ཡ་དེ་ག་རེ་ཟེར་ན་གལ་ཆེ་ཤོས་ཅིག་བར་སྐོར་ནང་ལ་ད་འདུག་ང་ཚོས་སྐད་བཤད་ཅིག་མ་སྤྲོད་ངོས་ནས་བར་སྐོར་འགྲོ་དགོས་རེད། ད་བར་སྐོར་འགྲོ་མ་ཚད་དགེ་འདུན་ང་ཚོ་ཚང་མ་ལོག་གྲྭ་ཆས་གོན་བྱས་འགྲོ་དགོས་རེད། བར་སྐོར་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ད་བར་སྐོར་ཟེར་དུས་ད་ང་རང་ཚོའི་བོད་པའི་ས་ཁུལ་ནང་ལོགས་ད་ཅིག་ད་གནས་མཆོག་ཡིན་ནི་མིན་ནི་ད་ལྷ་སའི་ནང་ལོགས་ནས་ད་རྩ་ཆེ་ཤོས་ཅིག་བརྩི་གི་ཡོད་རེད། ད་མི་ཚོགས་མང་པོ་འཛོམས་ཤོས་ད་བར་སྐོར་ཆགས་བསྡད་རེད། བར་སྐོར་ནང་ཕྱིན་པ་ཡིན་ན་ཨ་ནི་བོད་མི་མང་ཤོས་ཨ་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་ཡིན་ནའི་རེད། ད་ཕྱི་ལོགས་མི་ཡིན་ནའི་རེད། ཚང་མ་ད་བར་སྐོར་ནང་ལ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སླེབས་དུས་བར་སྐོར་ནང་ལ་མི་ཚོགས་མང་པོ་བྱས་གནས་ཚུལ་བརྒྱུད་སྤེལ་བྱས་ཡིན་ནའི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་ལ། དེའི་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ཡོད་དུས་ང་ཚོའི་གནས་ཚུལ་འདི་བོད་པ་ཚོ་ལ་དྲན་སྐུལ་བྱེད་ཡག་ཅིག་དང་བོད་པ་ཚོ་ལ་ཅིག་བསམ་བློ་ནང་ཅིག་སླེབས་ཡག་ཅིག་ཡིན་དགོས་དུས་ང་ཚོ་བར་སྐོར་ནང་འགྲོ་ཡག་དེ་གལ་ཆེན་པོ་རེད་ལབ་བྱས་འདུག་ཅེས་བྱས་ད་ལྷ་སའི་བར་སྐོར་ནང་འགྲོ་ཡག་དེ་འདུག་སེ་ཐག་བཅད་པ་རེད། 59ལོའི་རྗེས་སུ་འཚར་ལོངས་བྱུང་བའི་བོད་མིས། རྒྱལ་ས་ལྷ་སའི་བར་སྐོར་ནང་། ཐོག་མར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གནང་སྐབས། བར་སྐོར་ནང་གི་བོད་མི་མང་པོར་ཚོར་སྣང་སྣ་ཚོགས་བྱུང་ཡོད། ཐོག་མར་ལྷ་སའི་ཁྲོམ་གཟིགས་ཁང་ནས་ཕར་འགོ་བཙུགས་བྱས་ནས། ལྷ་སའི་ནང་ཤར་ནས་འགོ་བཙུགས་བྱས་བར་སྐོར་ནང་འདུག་སེ་སྐད་འབོད་བརྒྱབ་རེད། བར་སྐོར་ནང་སྐད་འབོད་བརྒྱབ་དུས་ཨ་ནི་ང་ཚོའི་བོད་རྒྱལ་དར་གསུམ་ཡོད་དུས་རྒྱལ་དར་རེ་མགོ་དང་རྐུབ་དེ་རེ་དང་དཀྱིལ་གཅིག་བྱས་ཨ་ནི་ལག་པས་ལག་བྲིས་བརྒྱབ་པའི་ད་བོད་རང་བཙན་གྱི་ད་ག་ཟེར་རེད་དྲིལ་བསྒྲགས་ཡིག་ཆ་འདུག་ཚོ་ལམ་ཁར་བཀྲམ་གིན་བཀྲམ་གིན་ཨ་ནི་སྐད་འབོད་བརྒྱབ་འདུག་འགྲོ་དུས་ཐོག་མར་ང་ཚོ་བར་སྐོར་ནང་སྐད་དང་པོ་བརྒྱབ་དུས་མི་མང་ཚང་མ་ལོ་ཧང་སངས་པའི་བཟོ་བྱས་ཕར་ཚུར་བལྟས་བསྡད་མི་ཤོག་ཨ་ནི་ཅིག་ཡ་མཚན་པའི་བཟོ་བྱས་བྱས་ད་གནས་ཚུལ་ག་རེ་ཞིག་ན་བསམ་ཡ་མཚན་བཟོ་བྱས་བསྡད་འདུག་ད་དེ་ནས་སྐོར་ར་གཅིག་བརྒྱབ་གཉིས་བརྒྱབ་ད་ཅིག་མི་མང་གི་གཅིག་འུ་རུ་ཡོང་དུས་སྒང་ལ་ཁྱོན་ནས་པ་དེ་ད་ལྷ་སའི་ཡང་དེ་གཙུག་ལག་ཁང་མདུན་རེད། བར་སྐོར་ནང་ལ་སྐད་འབོད་བརྒྱབ་པའི་སྒང་ལ་ད་མི་མང་ཕོན་ཆེན་པོ་ཞེ་པོ་ཅིག་མཉམ་ཞུགས་བྱས་སོང་། མཉམ་ཞུགས་བྱས་པ་ཙམ་མ་ཟད་ཁ་ཤས་ཀྱིས་ནི་ད་ཁྱོན་ནས་པའི་ཆུ་འཁྱེར་ཡོང་གི་འདུག་ཨ་ནི་ཅིག་ཤིང་ཏོག་འདྲ་བོ་དེ་འདྲ་འཁྱེར་ཡོང་གི་འདུག་ད་ཁྱེད་རང་ཚོ་དཀའ་ལས་ཁག་སོང་མཆོད་རོགས་བྱེད་ཟེར། ཨ་ནི་ཁ་ཤས་ཀྱིས་ད་མཚམས་བཞག་རོགས་བྱེད་ཁྱེད་རང་ཚོ་ཕེབས་མ་གཏོགས་ཅིག་གིས་ཨ་ནི་བཙོན་ཁང་ལ་བཅུག་གི་རེད་བསད་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲས་ད་གང་ལྟར་ཅིག་ག་རེ་ཡིན་ན་མིན་ན་ད་མི་མང་གི་དངོས་གནས་དྲང་གནས་ཅིག་སེམས་ནང་ལོགས་ལ་ཡ་ད་ད་ལྟ་བསམ་བློ་མ་བཏང་དུས་ག་ལ་ཡ་ད་སྐད་རྒྱབ་མ་ནུས་པའི་མ་གཏོགས་ཅིག་གིས་རེད་པ། སྐད་རྒྱབ་ཡག་གི་འགོ་ཁྲིད་མ་ཐུབ་པའི་མ་གཏོགས་ཅིག་གིས་འགོ་ཁྲིད་མཁན་མེད་པའི་མ་གཏོགས་ཅིག་གིས་ད་གང་ལྟར་བོད་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་གི་སྐབས་དེ་དུས་ཀྱི་བོད་ནང་ལོགས་རྒྱ་ཆེའི་མི་མང་དེ་གས་ཀྱི་དངོས་གནས་སེམས་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་གང་ཚོད་ག་ཚོད་རེད་ཅིག་མནར་གཅོད་དང་སྡུག་སྦྱོང་དང་དེ་ཚོ་ཚད་ལས་འདས་པ་བཏང་ནས་སེམས་ནང་ལོགས་ལ་ཡ་ན་ཚ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་རྒན་པ་ཐོ་ཚོ་ནས་ཅིག་ད་ཅིག་བོད་རང་བཙན་དང་འདི་ཚོའི་གནས་སྟངས་ཐོ་ཚོ་མཁྱེན་མཁན་ཐོ་ཚོ་ནས་ཅིག་རིག་གནས་གསར་བརྗེ་རེད། 59རེད། དེ་འདྲའི་སྐབས་ལ་ཡ་ཅིག་ད་ཅིག་རྡུང་རྡེག་དང་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་བཏང་། འདི་དུས་དེ་གའི་དེ་ཅིག་དྲན་པ་དང་ད་ལོ་ཆུང་ཆུང་འདི་འདྲ་ཅིག་སྐད་འབོད་རྒྱག་དུས་འདི་ཉིད་ཀྱི་ཅིག་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སྡོད་དུས་ཙམ་པ་ཨ་ནི་བས་ཅིག་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ཅིག་མིག་ནས་མིག་ཆུ་ཤོར་ཡ་འདྲ་བོ་ཅིག་དང་ཨ་ནི་ལོ་གཞོན་པ་དེ་ཚོ་ནི་ད་ག་རེ་ཡིན་ན་བསམ་ཅིག་དང་གི་ཅིག་ལྟད་མོའི་སྣང་བའི་བཟོ་འདྲ་ཅིག་མ་གཏོགས་ཨ་ནི་ཅིག་ག་ལ་ག་ལ་བོར་ད་འདྲ་གི་ཞེ་དྲག་གནས་ཚུལ་ཧ་གོ་མ་རེད་པ་ལ། 1987ལོའི་ཟླ་བ་9 པའི་ཚེས་27ཉིན། འབྲས་སྤུངས་དགོན་པའི་དགེ་འདུན་པ་ཚོས། མུ་མཐུད་ལྷ་སའི་ལྟེ་གནས་སུ་གྱུར་བའི་ར་ས་འཕྲུལ་སྣང་གཙུག་ལག་ཁང་ནས། བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་སྲིད་གཞུང་བར། མི་མང་སྣེ་ཁྲིད་དེ། རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་སྤེལ་ཡོད་རུང་། དུས་ཡུན་རིང་པོ་མ་སོང་བར། ལམ་སེང་གཞུང་ཕྱོགས་ཀྱི་ཉེན་རྟོག་དམག་མི་མངགས་གཏོང་བྱས་ཏེ། ཁོང་རྣམ་པ་འཛིན་བཟུང་བྱས་ཡོད། ད་གྲྭ་པ་རེ་རེ་མི་གཉིས་གསུམ་དེ་ཉེན་རྟོག་དམག་མི་གཉིས་གསུམ་དེ་ག་ཟིན་བྱས་ད་ཁ་ཤས་སྤྱི་སྤྱོད་རླངས་འཁོར་དེ་འདྲའི་དུ་ཁྲིད་བཞག་དེ་འདྲའི་ནང་བླུགས་ད་ཁ་ཤས་ཉེན་རྟོག་པའི་མོ་ཊ་ཇིབ་ཆུང་དེ་འདྲའི་ནང་བླུགས་བྱས་ཨ་ནི་ཁ་ཐུག་ལྷ་སའི་ནུབ་ཕྱོགས་སུ་ཡོད་པའི་སྤྱི་བདེ་མངགས་གཏོང་ཁང་ནང་དུ་སུ་མ་ཁྲིད་ཕྱིན་སོང་། 9 པའི་27ནང་ངོ་རྒོལ་སྐད་འབོད་ཀྱི་ནང་ལོགས་ལ་ཡ་ད་ག་ནང་གྲ་སྒྲིག་བྱེད་མཁན་དང་དངོས་སུ་ཨ་ནི་སྐད་འབོད་ལ་ཡ་འཛུལ་མཁན་བྱས་ནས་ཁྱོན་བསྡོམས་ནས་མི་22ཡོད་རེད། 22ནང་ལོགས་ནས་མི་21གིས་ངོ་རྒོལ་སྐད་འབོད་ནང་ལ་ཕྱིན་པ་རེད། མི་གཅིག་གིས་ད་རྒྱབ་ལོགས་ལ་ཡ་གནས་ཚུལ་མཁོ་སྒྲུབ་བྱས་ད་ང་ཚོ་གནས་སྟངས་བཙོན་ཁང་ནང་ག་ཚུད་པ་ཡིན་ན་ག་འདྲས་བྱས་བཙོན་ཁང་ག་པར་བསྐྱལ་ཡོད་མེད་ད་གལ་སྲིད་བསད་པ་ཡིན་ན་ཨ་ནི་ག་འདྲས་བྱས་ཡོད་མེད་ད་དེ་འདྲས་ཀྱི་གནས་ཚུལ་རྒྱུས་ལོན་བྱེད་མཁན་བྱས་བྱས་ད་ག་འདྲ་མདོར་ན་ང་ཚོ་མི་22ཡོད་རེད། མཐའ་མ་དེ་ལ་ད་ག་འདྲ། ཁོ་རང་ཡིན་པ་ནས་རྒྱབ་ལོགས་བསྡད་མཁན་ཁོ་རང་ཡིན་པ་ནས་ཨ་ནི་ཟླ་བ་གཅིག་གི་རྗེས་ལ་འཇུ་བཟུང་བྱས་བྱས་ད་བཙོན་ཁང་ལ་འདུག་ཚུད་པ་རེད། དེ་དང་དུས་མཚུངས། དགེ་འདུན་པ་ཚོ་དང་མཉམ་དུ་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་དེ་མིན་བོད་མི་ལྔ་ཡང་འཛིན་བཟུང་བྱས་ཡོད། དེ་ནས་ཉིན་ཤས་རྗེས། རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཉིན་མོ་སྟེ། སྤྱི་ཟླ་10པའི་ཚེས་1ཉིན། སེ་རའི་དགེ་འདུན་པས་གཙོ་བོ་གནང་བའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་ཐོན་པ་སོགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དོ་སྣང་ཆེན་པོ་བྱུང་བའི་ཐོག་བོད་དོན་ལ་དེ་བས་དོ་སྣང་གསར་པ་ཞིག་སླེབས་ཡོད། སྐུ་མདུན་གསུང་བཤད་གནང་པའི་ཉི་མ་ཁ་ཤས་རྗེས་ལ་རྒྱ་ནག་གཞུང་གིས་ད་བོད་མི་ཚོས་ཨ་ནི་བས་ངོ་རྒོལ་བྱེད་དགོས་འདུག་ཏཱ་ལའི་བླ་མས་གང་བྱུང་མང་བྱུང་བཤད་པ་དེ་ངོ་རྒོལ་བྱེད་དགོས་འདུག་ཟེར་བྱས་ལྷ་ས་དུ་བ་འབོད་སྐུལ་བྱེད་དུས་ཨ་ནི་བོད་མི་ཚོས་འདི་གོ་སྐབས་ཟིན་པས་ཕྱི་ཐང་ལོག་བྱས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་འདི་ ཨ་ནི་གནད་འགག་ཆེན་པོ་ཆགས་པ་མ་ཚད་གསུང་བཤད་འདི་དང་འབྲེལ་བ་ཡོད་པ་ཞིག་ཆགས་པ་རེད། ཨ་ནི་རྒྱལ་སྤྱིའི་ད་གསར་འགོད་པའི་ལམ་ཐོག་ལ་ཁྱབ་བསྒྲགས་ཆེན་པོ་བྱུང་བ་རེད། འདིའི་ཐོག་ལ་གནད་འགག་ཆེན་པོ་གཅིག་ག་རེ་བྱུང་ཡོད་རེད་ཟེར་ན། འདས་པའི་ལོ་20 རྩ་གྲངས་རིང་ལ་རྒྱ་ནག་གཞུང་གི་དྲིལ་བསྒྲགས་དང་རྒྱ་མི་ལ་ཕྱོགས་གཏོགས་ཡིན་པའི་གཞུང་འདྲ་མི་འདྲ། ནུབ་ཕྱོགས་ཀྱི་མཁས་པ། ཨ་ནི་གསར་འགོད་པ་མང་པོ་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་བོད་ནང་ལ་ཆབ་སྲིད་དཀའ་རྙོག་ཚང་མ་ཕལ་ཆེར་སེལ་བ་འདྲ། བོད་མི་ཚོ་ད་འདོད་པ་མ་ཁེངས་པ་མི་འདུག་བོད་ནང་ལ་བབ་བརླིང་བརྟན་སྲུང་རེད་ཟེར་བྱས་འདི་འདྲས་བཤད་པའི་དུས་ཚོད་དེ། ཨ་ནི་ལྷ་སའི་ནང་ལ་བོད་མི་ཚོས་ངོ་རྒོལ། རྒྱ་ནག་གཞུང་ལ་ངོ་རྒོལ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་བཤད་གནང་བ་དེ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་པ་དེ། ཨ་ནི་དེ་བས་ཀྱང་གི་གསུང་བཤད་དེ་ད་གནད་འགག་ཆེན་པོ་ཞིག་ཆགས་པ་རེད། 1959 རྗེས་ནས་བྱས་87བར་དུ་ལ་ཡང་ད་བོད་ཀྱི་སྤྱི་ཚོགས་འདི་དངོས་གནས་རྒྱ་ནག་གཞུང་གིས་ད་གང་ལྟར་ཅིག་དཔེ་དེ་ནག་ཁུང་ནག་རྐྱང་ཅིག་ལ་བཞག་ནས། ཅིག་ཕྱི་ཕྱོགས་ཀྱི་གནས་ཚུལ་གོ་གི་ཡོད་མ་རེད། ནང་ལོགས་ལ་ཡང་ད་ཅིག་འཐབ་རྩོད་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་པས་ན་མི་མང་གི་སེམས་ནང་ལོགས་ལ་ཡང་རྨ་ཁ་དེ་ཆེན་པོ་ཞེ་པོ་ཅིག་བཟོས་བྱས་བསྡད་བསྡད་ཀྱི་ཡོད་རེད། དེ་དུས་ཀར་ད་དངོས་སུ་87 9 པའི་27ལ་ཡང་ཨ་ནི་གཞོན་སྐྱེས་དེ་ཡང་1959གོང་གི་སྤྱི་ཚོགས་ཀྱི་རྣམ་པ་དེ་གས་མཐོང་མ་མྱོང་ཀྱོག་དེ་འདྲས་ཅིག་གི་གཞོན་སྐྱེས་ཚོ་གི་སྣེ་ཁྲིད་བྱས་སྐད་འབོད་བྱས་ཡོང་དུས་ག་ལ། ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྣམ་པ་དེ་ག་ཚོད་རེད། བོད་པའི་སྤྱི་ཚོགས་ཀྱི་ང་རང་ཚོའི་སྤྱི་ཚོགས་ཀྱི་རྣམ་པ་དེ་ག་འདྲས་བྱས་ན་རྦད་དེ་གཉིད་སད་པའི་བཟོ་འདྲ་ཆགས། རྒྱ་ནག་གཞུང་གིས་1987ལོའི་སྤྱི་ཟླ་9པའི་ཚེས་27ཉིན་གྱི་ལས་འགུལ་འདི་ནི། ༸གོང་ས་མཆོག་ནས་དབུས་པའི་བཙན་བྱོལ་བོད་གཞུང་གིས་ངན་སྐུལ་གནང་བ་ཞིག་དང་། ཁ་བྲལ་རིང་ལུགས་པ་ཉུང་ཤས་ཤིག་གིས་ལྷ་སར་ཟིང་ཆ་སློང་བ་ཞེས་བརྗོད་ཡོད། 1988ལོའི་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་ལ་ཉེ་བ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གིས་ཐུགས་སྣང་གནང་བར་བརྟེན། ཟླ་བ་བཞིའི་རྗེས། གནས་སྐབས་ཤིག་རིང་། ཁོང་རྣམ་པ་གློད་གྲོལ་ཐོབ་ཡོད་རུང་། དུས་དེ་ནས་བཟུང་། ཁོང་རྣམ་པའི་མི་ཚེར་འགྱུར་བ་ཆེན་པོ་ཕྱིན་ཡོད། དེ་བྱས་ནས་ད་མཐའ་མ་དེ་ལ་མི་22དེ་ད་གང་ལྟར་སྲན་མ་འཐོར་བ་ནང་བཞིན་འཐོར་ནས། ད་ད་ལྟའི་ཆ་ལ་བོད་ནང་ལ་བསྡད་ནས་བཙོན་ཁང་ནང་ཚུད་བསྡད་མཁན་དེ་གྱད་དེ་ད་ཅིག་གཟུགས་པོའི་ད་རྩ་བའི་ད་ད་ལྟ་ད་བཙོན་ཁང་ནང་ལ་ལྷག་ཡོད་ད་གང་ཡོད་མ་རེད། ད་མར་གློད་གྲོལ་ཟིན་ཚང་མ་ཟིན་པ་རེད། དེ་ལས་ཡིན་ན་སྤྱི་ཚོགས་ནང་ལ་ལྷག་བསྡད་མཁན་དེ་གྱད་དེ་ད་གཟུགས་པོའི་གནས་སྟངས་ཡིན་ནའི་སྐྱོ་པོ། ཨ་ནི་དཔལ་འབྱོར་གྱི་ཁ་ཤས་ཡིན་ན་དཔལ་འབྱོར་གནས་སྟངས་ཡིན་ནའི་ད་སྐྱོ་པོ། ད་ལྟའི་བསམ་བློ་བཏང་བ་ཡིན་ན་སྐབས་དེ་དུས་ལས་འགུལ་སྤེལ་བ་དེ་བོད་མི་མང་སེམས་ནང་བསམ་པ་ཅིག་རེད་ཤག་ཨ། བོད་མི་མང་སེམས་ནང་དེ་དྲན་བསྡད་ཤག་ཨ། བོད་མི་མང་ཚང་མས་ང་ཚོ་རྒྱབ་སྐྱོར་བྱས་སོང་ཨ། ང་ཚོའི་ལས་འགུལ་དེ་བོད་མི་མང་བསམ་པ་དང་མཐུན་གྱི་འདུག་ཨ་བསམ་བསམ་བློ་སེམས་ནང་ཚོར་བ་དེ་གསལ་པོ་ཞིག་སླེབས་སོང་། ད་ལྟ་བར་བོད་ནང་མི་རབས་ལ་འགྱུར་བ་ཕྱིན་ཡོད་རུང་། བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་འདི་བོད་ཆོལ་ཁ་གསུམ་ནང་མུ་མཐུད་གནས་མུས་ཡིན་པ་རེད། གོང་ཞུས་ཀྱི་ལེ་ཚན་འདི་ཕྱོགས་བསྡུས་ཞུ་མཁན་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་ཡིན།